མི་མང་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་བཅས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས། ཚང་མ་བདེ་པོ་ཡིན་ཤག་རེད། ང་རང་བདེ་པོ་བདེ་རྐྱང་ཡིན་ཞུ་ཡིན་འདུག་ད་དེ་རིང་ང་འདི་བཅར་དགོས་རྒྱུ་མཚན་ག་རེ་ཡིན་ཟེར་ན་རེད་བ། ད་ད་ལྟ་དེང་སང་གི་དུས་ཚོད་ལ་ཡོད་རེད་བ། ད་ང་རང་ཚོ་ཡུ་ཊུབ་གསར་བ་རེད། རྙིང་པ་རེད། གསར་བ་རྙིང་པ་ད་མང་ཆེ་ཧ་གོ་ར། གསར་བ་དེ་ཚོ་ག་ཡིན་ཟེར་ན་ཡུ་ཊུབ་དེང་སང་ང་རང་ཚོ་གི་ད་འཛོམས་འཛོམས་ནི་པར་ཊི་དང་སྐབས་ལ་ནི་སྒོར་གཞས་ཀྱི་བི་ཌིའོ་མང་པོ་ཅིག་བླུག་གི་ཡོད་རེད་ང་ཚོ་ཡ། སྒོར་གཞས་བི་ཌིའོ་དེ་མང་པོ་བླུག་པའི་སྐབས་ལ་བི་ཌིའོ་ཁ་ཤས་ཤུགས་ཆེ་ལ་ད་ཀོ་པི་རའིཊ་ཆགས་ཡོད་རེད་ཡ། ད་ཀོ་པི་རའིཊ་དེ་མེད་པ་ག་འདྲ་བཟོ་དགོས་རེད་ཅེས་ར། དེ་རིང་ཁྱོད་རང་ཚོ་དེ་ཕན་ཐོགས་རེད་བསམ་གྱི་འདུག་ར། ཁ་ཤས་ངས་དེ་འདྲ་ལྟ་འདུག་ར། ད་ཀོ་པི་རའིཊ་ཡིན་ནི་ཡིན་ག་རེ་ཡིན་ནི་བཞག་བཞག་ཅིག་བ། ད་གལ་སྲིད་ར་ཁྱེད་རང་ད་པེ་ཤ་རག་ཡ་དེ་འགོ་བཙུགས་ཚར་ན་ར་བ། དེ་ཀོ་པི་རའིཊ་ཆགས་པ་ཡིན་ན་ཁྱེད་རང་ལ་དངུལ་དེ་རག་གི་ཡོད་མ་རེད། གལ་སྲིད་ཀོ་པི་རའིཊ་ཆགས་ན་ར་བ། གལ་སྲིད་ཁྱེད་རང་པེ་ཤ་རག་ཡ་འགོ་བཙུགས་ཚར་ན་ཀོ་པི་རའིཊ་ཆགས་ཚར་ན་ཨ་ནི་ཁྱེད་རང་གི་རྗེས་དེ་ལ་པེ་ཤ་གི་རྟགས་ཤིག་སྟོན་གྱི་འདུག་རྟགས་དེ་ད་ལྟ་འདྲ་བོ་ན་ཁྱེད་རང་གལ་སྲིད་ཀོ་པི་རའིཊ་ཆགས་མེད་པ་ཡིན་ན་ཁྱེད་རང་ལ་ཀ་ལར་དེ་གི་རིན་ཀ་ལར་འདྲ་བོ་ཞིག་སྟོན་གྱི་རེད། གི་རིན་ད་ལྗང་གུ་སྔོ་ནག་འདྲ་བོ་ཞིག་སྟོན་གྱི་རེད་ཡ། གལ་སྲིད་ཁྱེད་རང་ག་ཅིག་དེ་ཀོ་པི་རའིཊ་ཆགས་པ་ཡིན་ན་ཁྱེད་རང་ག་ཅིག་དེ་ད་ནི་ཌོ་ལར་གྱི་རྟགས་ཤིག་སྟོན་གྱི་འདུག་ད་དེ་ལ་དམར་པོ་སྟོན་གྱི་རེད། གལ་སྲིད་དམར་པོ་དེ་སྟོན་པ་ཡིན་ན་ཁྱེད་རང་གིས་ད་ཡུ་ཊུབ་ཀྱི་ཁྱེད་རང་གིས་ད་དཀའ་ལས་བརྒྱབ་པའི་ལྟད་མོ་བཟོ་རྒྱུ་ཅིག་རེད་བ། ད་དེ་མི་མང་པོས་བལྟས་པ་ཡིན་ན་རེད་བ། ཁྱེད་རང་འདི་ག་ལ་དངུལ་རག་གི་ཡོད་མ་རེད། འོན་ཏེ་ད་མང་པོ་ཅིག་འདི་ག་ལ་ཕལ་ཆེར་འགོ་ཚུགས་ཀྱི་ཡོད་མ་རེད་ཡ། ཕལ་ཆེར་ཀོ་པི་རའིཊ་དེ་མེད་པ་ག་འདྲ་བཟོ་དགོས་ལབ་ཅིག་རེད་བ། ད་ང་རང་གཙོ་བོ་དེ་ད་ཡུ་ཊུབ་བཟོས་ནས་ལོ་ལྔ་དྲུག་དྲུག་དང་དེ་ཉམས་མྱོང་དེ་ངས་ཁྱེད་རྣམ་པ་ལ་ཤེར་བྱེད་ཀྱི་ཡོད་རེད་བ། ཁྱོད་ཚོ་ཁ་ཤས་ད་ཡུ་ཊུབ་གསར་བ་བཟོ་མཁན་མང་པོ་ཅིག་ལ་ཕལ་ཆེར་ཕན་ཐོགས་ཀྱི་རེད་བསམ་གྱི་འདུག་རེད་བ། ངེད་ཀྱིས་ད་ངའི་ཡུ་ཊུབ་ག་འདྲ་བྱེད་ཀྱི་ཡོད་ལབ་ན་རེད་བ། ད་ངེད་ཀྱིས་ད་སྒོར་གཞས་དེང་སང་དུས་ཚོད་ལ་སྒོར་གཞས་ཤུགས་ཆེ་སྒོར་གཞས་དར་གྱི་འདུག་བ། ད་ངེད་ཀྱིས་སྒོར་གཞས་ཕལ་ཆེར་སྐར་མ་30། ཆུ་ཚོད་ཕྱེད་ཀ་ཆུ་ཚོད་1་སྒོར་གཞས་བླུགས་པ་ཡིན་ན་རེད་བ། ངེད་ཀྱིས་དང་པོ་ཡུ་ཊུབ་ཚང་མ་དང་པོ་ཡུ་ཊུབ་བི་ཌིའོ་ཚང་མ་ཨེ་ཌིཊ་བྱེད། ཨེ་ཌིཊ་བྱེད་ཚར་ནས་ངེད་ཀྱིས་ཕར་བླུགས་ཤིག་ཡོད། ད་ཡུ་ཊུབ་ནང་བླུགས། ཡུ་ཊུབ་ནང་བླུགས་ནས་ཡ་དང་པོ་སོ་སོ་གཅིག་པུ་ལྟ་ཡ་རྒྱུ་བཟོས། པ་རི་བཱར་ལབ་དང་སྒེར་བ་ག་བཞག་སྒེར་བ་ག་བཞག་ནས་སོ་སོ་གཅིག་པུ་ལྟ་ཡ་རྒྱུ་བཟོས་བྱས་ཨ་ནི་དང་པོ་དེ་ཅེག་བྱས། ཨ་ནི་ཀོ་པི་རའིཊ་དེ་ག་བ་ལ་ཆགས་ཤག་བི་ཌིའོ་ག་འདི་ལ་ཆགས་ཤག་ཁོ་ཚོས་སྟོན་གྱི་རེད། དཔེར་ན་ཁྱོད་ཡུ་ཊུབ་དེ་བླུགས་ཚར་ཡོད་ཅེས་ལ་རོ། སྐར་མ་གཉིས་གསུམ་ཡང་ན་སྐར་མ་ལྔ་འདི་རྗེས་ལ་ཁྱོད་རང་ལ་མེ་སེ་ཇི་སླེབས་རེད། ཁྱོད་རང་ང་ཅི་བི་ཌིའོ་དེ་ཀོ་པི་རའིཊ་ཆགས་འདུག་ལབ་རེད་ཡ། ཀོ་པི་རའིཊ་ཆགས་པ་དེ་ལ་ཁྱོད་རང་མེད་པ་དེ་ག་འདྲ་བཟོ་དགོས་ལབ་ཀྱི་ཡ། འདི་ང་རང་ཚོ་གི་ད་ལྟ་ཡུ་ཊུབ་སི་ཊུ་ཌི་ཡོ་ལབ་ཀྱི་ཡུ་ཊུབ་ཡ། འདི་ནང་འགྲོ་ནས་ཅེག་བྱེད་དགོས་རེད་ཡ། འདི་ནང་ཅེག་བྱེད་དུས་སྐབས་དུ་ཁྱོད་རང་ལ་ནི་གལ་སྲིད་བདམས་ཀྱི་རེད་བ། གལ་སྲིད་ཁྱོད་རང་ཀོ་པི་རའིཊ་ཆགས་པ་ཡིན་ན་རེད་བ། སོ་སོ་གི་ད་དེ་ཀོ་པི་རའིཊ་ག་བ་ཆགས་འདུག་འདི་ག་ལ་མནན་བྱས། འདི་ག་ལ་མནན་ནས་ཁྱོད་རང་ལ་རྟགས་ཁ་ཤས་སྟོན་གྱི་རེད། ཁྱོད་རང་འདི་ཀོ་པི་རའིཊ་དེ་གཞས་དེ་མེད་པ་བཟོས་ཡིན། ཡང་ན་ཁྱོད་རང་འདི་ཀོ་པི་རའིཊ་དེ་བི་ཌིའོ་དེ་གཏུབ་པ་ཡིན་ལབ་རེད་ཡ། ད་ང་རང་གིས་ཡག་ཤོས་ག་རེ་མཐོང་འདུག་ཟེར་ན། བི་ཌིའོ་དེ་གཏུབ་བྱས་ན་ཡག་ཤོས་འདྲ་མཐོང་འདུག་ད་ང་རང་གིས་ད་ད་ལྟ་བར་དུ་ཉམས་མྱོང་ལ་ཡོད་ད། བི་ཌིའོ་དེ་གཏུབ་ཚར་རྗེས་ལ་ཁྱེད་རང་ལ་ཀོ་པི་རའིཊ་ཆགས་ཀྱི་མ་རེད་ཡ། ཀོ་པི་རའིཊ་དེ་ནི་བི་ཌིའོ། ད་དཔེར་ན་ཁྱེད་རང་གིས་བི་ཌིའོ་ཅིག་བླུགས་ཤེས་ཡ་ད་སྒོར་གཞས། སྒོར་གཞས་བླུགས་ཚར་རྗེས་ལ་ཁྱེད་རང་གི་ཀོ་པི་རའིཊ་ཕལ་ཆེར་བཞི་ལྔ་ཅིག་ཆགས་ཡ་ད་ཕལ་ཆེར་ཀོ་པི་རའིཊ་བཞི་ལྔ་ཅིག་ད་འདི་ག་འདྲས་ཅིག་མེད་པ་བཟོ་དགོས་ན་རེ་རེ་བྱས་ནས་མེད་པ་བཟོ་དགོས་ད། དང་པོ་གཅིག་ག་ལ་འགྲོ། འདི་ཡུ་ཊུབ་སི་ཊུ་ཌི་ཡོ་ནང་འགྲོ་བྱས་ཀོ་པི་རའིཊ་ག་ལ་ག་བ་ཆགས་འདུག་འདི་ག་མནན། ཨ་ནི་བ་ལ་བསྒྱུར་བ་ནི། རྟགས་ཁ་ཤས་ཅིག་ཡོད་རེད། བྱམས་བརྩེ་གི་རྟགས་ཅིག་ཡོད་རེད་ཡ། གལ་སྲིད་ཁྱེད་རང་མེད་པ་བཟོས་ན་བྱམས་བརྩེ་རྟགས་དེ་མནན་ན་ཁོ་གཏུབ་ཤེས་རེད། འདི་གཏུབ་རོགས་ཨ་ནི་ཁྱེད་རང་སྒང་ལ་སེབ་བྱེད་ཡ་རེད། སེབ་བྱེད་དགོས་རེད། འདི་མེད་པ་ཁྱེད་རང་ལ་གཞན་དག་ཐབས་ཤེས་ཅིག་ཡོད་རེད། གཞས་དེ་མེད་པ་བཟོས་ནས་ནི་གཞས་མེད་རྒྱུ་སའུན་མེད་རྒྱུ་སྒང་ལ་བཞག་ཡ་ཅིག་རེད། མུ་ཊ་ཡོད་རེད། ཨ་ནི་མུ་ཊ་སྒང་ལ་བཞག་ཡ་རེད། འོ་འདི་ག་བཞག་པ་ཡིན་ན་འདི་ཡང་འདི་ག་མནན་སེབ་བྱེད་དགོས་རེད། གང་ཡིན་སེབ་དེ་ཅི་མི་བྱེད་དགོས་རེད་ད། འདི་ཕྱི་ས་ནས་ཁོ་ཚོ་ཡང་མགོ་ནས་ཅེག་བྱེད་རེད། ད་དུང་ཁྱེད་རང་ཀོ་པི་རའིཊ་ཅིག་ཆགས་འདུག་ལབ་རེད་ཡ། ཁྱེད་རང་བི་ཌིའོ་གཞན་པ་དེ་ལ་ད་ཀོ་པི་རའིཊ་ཆགས་འདུག་ལབ་རེད། དེ་བི་ཌིའོ་གཞན་པ་དེ་ཀོ་པི་རའིཊ་ཆགས་ཚར་རྗེས་ལ་ཁྱེད་རང་མགོ་ནས་རང་ཅག་ཡང་ད་འདི་རང་འགྲོ་ད་ག་ས་ཡུ་ཊུབ་སི་ཊུ་ཌི་ཡོ་དེ་འགྲོ། འདི་ཀོ་པི་རའིཊ་ག་འདི་ཆགས་འདུག་ད་དང་པོ་དེ་ཁྱོད་རང་མེད་པ་བཟོས། གཉིས་པ་དེ་མེད་པ་བཟོས། ཡང་གསུམ་པ་དེ་མགོ་ནས་རང་ཆགས། འདི་ག་མནན། ཡང་ཕ་གི་སེབ་བྱེད། འདི་ཡང་མེད་པ་བཟོས། ད་འདི་ཚང་མ་ཁྱེད་ལ་ཀོ་པི་རའིཊ་གསུམ་ཆགས་པ་ཡིན་ན་གསུམ་ཆ་ད་ཁྱོད་མེད་པ་བྱེད་ཚར། ད་མེད་པ་བྱེད་ནི་ཁོ་ཚོ་ད་དུང་ཅེག་བྱེད་རེད། ད་ཡུ་ཊུབ་ཀྱི་དེང་སང་སིས་ཊམ་འདི་ལ་ཨོ་ཊོ་མེ་ཊིག་ཁོ་རང་ཚོ་གི་ད་རོ་བོཊ་གི་ཅེག་བྱེད་འདུག་ཨ། ཁོ་ཚོ་མི་གིས་ཅེག་བྱེད་དགོས་མ་རེད། དེང་སང་ཡུ་ཊུབ་དེ་སྔོན་མ་འདྲ་བོ་ནི་མི་བཞག་གི་འདུག་བ། དེང་སང་ཁོ་ཚོ་རོ་བོཊ་ད་འཕྲུལ་ཆས་ཀྱི་བརྒྱུད་ནས་ཅེག་བྱེད་ཀྱི་འདུག་བ། འདི་འདྲ་ཡིན་ཙང་ཁོ་ཚོ་གིས་ད་ལཱ་སི་ཊི་དེ་ཁྱོད་རང་ལ་ཀོ་པི་རའིཊ་མི་འདུག་ལབ་པ་ཡིན་ན་ད་ཁྱོད་རང་ལམ་སང་ག་ཅི་ཡོད་རེད། ཨ་ནི་གཞི་ནས་པབ་ལིག་ལ་ཤེར་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ང་རང་འདི་འདྲ་བྱེད་ཀྱི་ཡོད། ད་ཤུགས་ཆེ་ཡོད། ང་རང་གི་འདི་ཕན་ཐོགས་ཡ་ཅིག་ར། བི་ཌིའོ་འདི་ཁྱེད་རྣམ་པ་ལ་ད་རིང་འདི་ཨ་ནི་གསལ་བསྒྲགས་བྱེད་ཡིན་ར། ཤེར་བྱེད་ཡིན། ཁྱེད་ཚོར་ཅིག་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ར། གང་ཡིན་ཟེར་ན་མི་མང་པོ་ཅིག་ལབ་ཀྱི་འདུག་ང་ལ་ཀོ་པི་རའིཊ་དཔེ་མང་པོ་ཡོད། ཨ་ནི་ང་ལ་ཡུ་ཊུབ་སི་ཊེག་གཉིས་སླེབས་ཚར་སོང་ལབ་ཅིག་ཁ་ཤས་ལ། ད་གལ་སྲིད་ཡུ་ཊུབ་སི་ཊེག་གཉིས་སླེབས་པ་ཡིན་ན་ད་ཁྱོད་རང་གནས་སྐབས་ཀྱི་རིང་ལ་ཉི་མ་90། ཉི་མ་90་ནང་ལ་བི་ཌིའོ་མ་བླུགས་ན་ཡག་ཤོས་རེད་ད། སི་ཊེག་གཉིས་སླེབས་ཚར་ན་ད། སི་ཊེག་གཅིག་དེ་ག་དུས་སླེབས་མ་སླེབས་འགོ་ཚུགས་མ་རེད་ད། ཁྱོད་རང་སྔོན་མ་སྔོན་མ་བརྙན་ཐུང་ཅིག་ནོར་ནས་བླུགས་པ་ཡིན་ན་ར་བ། འདི་ག་ལ་སི་ཊེག་ཁྲིད། ཡུ་ཊུབ་ཀྱི་ཡ་ཡོད་དེང་སང་ཁྲིམས་ངན་པ་བཟོས་ཤག་ད། ཁྱོད་རང་གཟབ་གཟབ་བྱེད་དགོས་རེད། ཁ་ཤས་ད་ང་ངོ་ཤེས་མཁན་ཅིག་ཡོད་ར། ཁོ་རང་མིང་དེ་ལབ་མེད། ཁོ་རང་ཡུ་ཊུབ་སི་ཊེག་གཉིས་རག་ཚར་ཤག་ཡུ་ཊུབ་སི་ཊེག་གཉིས་རག་ཚར་ནས་ཁྱོད་རང་གིས་སྔོན་མ་བརྙན་ཐུང་དེ་ཚོ་ཅེག་བྱེད་རོགས་ཨ། བརྙན་ཐུང་ཅེག་བྱས་ནས་ཁྱོད་རང་གིས་མི་གཞན་པ་བརྙན་ཐུང་དེ་ལ་བླུགས་པ་ཡིན་ན་འདི་མེད་པ་བཟོས། འདི་སྒང་ལ་ཡང་ཁོ་ཚོ་གིས་ཀོ་པི་རའིཊ་སི་ཊེག་ཁྲིད་ད། ང་ལ་ཁ་སང་སྔོན་མ་ངེད་ཀྱི་བརྙན་ཐུང་ཅིག་ད་ལོ་གཅིག་སྔོན་ལ་བརྙན་ཐུང་བླུགས་རྒྱུ་ཅིག་ལ་ཁ་སང་སྔོན་མ་ང་ལ་ཀོ་པི་རའིཊ་སི་ཊེག་སྤྲད། ཀོ་པི་རའིཊ་སི་ཊེག་སྤྲད་ནས་ང་གིས་ད་མི་དེ་མཉམ་དུ་འབྲེལ་བ་བྱས་རྗེས་མི་ཕར་ཕྱོགས་དེ་མཉམ་དུ་ཡི་གེ་བཏང་ནས་ངེད་ཀྱི་ཀོ་པི་རའིཊ་སི་ཊེག་དེ་མེད་པ་བཟོས། ད་ཁྱོད་རང་ཡག་ཤོས་དེ་ཀོ་པི་རའིཊ་སི་ཊེག་སུ་གིས་སྤྲད་རེད། ད་འདི་ལ་ཕར་ཡི་གེ་བཏང་ནས། ད་ནི་ཁོ་ཚོ་གིས་ད་ཁྱོད་རང་མི་འདི་གིས་ཀོ་པི་རའིཊ་སི་ཊེག་སྤྲད་རེད། ཁྱོད་རང་འདི་ཨི་མེལ་འདི་ནམ་བར་ཨི་མེལ་མིང་བྲིས་ཡོད་རེད་ཡ། འདི་ལ་འབྲེལ་བ་བྱེད་ལབ་རེད་ཡ། ད་ཁོ་གིས་ད་མེད་པ་བཟོ་ཐུབ་རེད་ད། ང་འདྲ་བོ་བྱས་ན་སྔོན་མ་མི་གཞན་པ་ཅིག་ཀོ་པི་རའིཊ་སི་ཊེག་སྤྲད་རེད་དེ། ཡིན་ནའང་བི་ཌིའོ་འདི་སྐར་མ་30། སྐར་མ་3་གྱི་བི་ཌིའོ་ཞིག་ཡོད་རེད་ད། དེ་འདྲའི་གི་སི་ཊེག་རག་ན་རོགས་ནི་ཁྱོད་རང་གཟབ་གཟབ་བྱེད་ཡ་རེད། གང་ཡིན་ཟེར་ན་ང་ཚོ་གི་བི་ཌིའོ་མཚམས་མཚམས་ནོར་ནས་སོ་སོ་མི་གཞན་པ་གི་བི་ཌིའོ་བླུགས་བཞག་ཡ་ཅིག་ཡོད། དཔེར་ན་ང་ཚོ་ལོ་གསར་སྐབས་ལ་རེད་ད། ད་རིང་ལོ་གསར་གཅིག་གཅིག་གཅིག་རེད། གཉིས་གཉིས་རེད་ལ་དེ་འདྲའི་བི་ཌིའོ་བླུགས་ཡ་ལ་སོགས་པ། ནི་སྔོན་མ་སྔོན་མ་མི་གཞན་པ་གི་བི་ཌིའོ་བླུགས་ཡ་སོགས་པ་དེ་ཚང་མ་ཀོ་པི་ཆགས་ཀྱི་འདུག་བ། དེ་ཚོ་བི་ཌིའོ་ཡུ་ཊུབ་ནང་བླུགས་ཆོག་མི་འདུག་བ། ཡུ་ཊུབ་ཀྱི་བི་ཌིའོ་དེ་ཤུགས་ཆེ་ཨོ་རི་ཇི་ནལ་དགོས་རེད། ད་ལྟ་ངེད་ཀྱི་བི་ཌིའོ་སྐད་ཆ་བཤད་ཀྱི་འདུག་བ། ད་འདི་ཨོ་རི་ཇི་ནལ་རེད་བ། ང་རང་རང་གི་སྐད་ཆ་བཤད་ཀྱི་ཡོད་རེད། ཤེས་རབ་007་རང་གི་སྐད་ཆ་བཤད་ཀྱི་འདུག་བ། འདི་ཁྱེད་རང་ཚོ་ལ་ངེད་ཀྱི་ད་ལན་གྱི་བརྙན་ཐུང་འདི་ཁྱེད་ཚོ་ལ་ཕན་ཐོགས་ཡ་ཆེད་དུ་ལབ་ཀྱི་ཡོད་རེད་བ། འོ་འདི་རང་འོ་འདི་ཞུ་ཡ་ཡིན། འོ་འདི་ངས་གང་ཡིན་ཟེར་ན་ད་གལ་སྲིད་ཀོ་པི་རའིཊ་སི་ཊེག་སྤྲད་ཚར་བ་ཡིན་ན་གཟབ་གཟབ་གནང་རོགས་གནང་ཞེས་ར། ཁ་སང་སྔོན་མ་ང་ངོ་ཤེས་མཁན་ཁ་ཤས་ཅིག་ཁོ་ཚོ་རྦད་ཅེ་ནལ་སྐོར་རྦད་རྩ་མེད་ཆགས་རྒྱུ་མང་པོ་བྱུང་ཚར་ད། ཡུ་ཊུབ་བཟོས་མེད་རྒྱུ་དེ་འདྲ་ཆགས་ཡོད་རེད། གང་ཡིན་ཟེར་ན། ཀོ་པི་རའིཊ་སི་ཊེག་གཅིག་སླེབས་ཚར་བའི་རྗེས་ལ་དཔེ་གཟབ་གཟབ་བྱེད་དགོས། གཟབ་གཟབ། ཨ་ནི་སི་ཊེག་གཅིག་སླེབས་གཉིས་སླེབས་གསུམ་པ་འདི་ཁོ་ཚོ་ལམ་སང་ད་རེས་དགོང་དག་རང་སླེབས་མ་སླེབས་འགོ་ཚུགས་ཡ་མེད་རྒྱུ་དེ་འདྲ་བཟོས་འདུག་འོ་འདི་འདྲ་རེད། ཨ་ནི་ཀོ་པི་རའིཊ་གཅིག་པུ་ཡིན་ན་ད་གལ་ཡོད་མ་རེད་ད། སོ་སོ་མེད་པ་བཟོས་ཡོད་རེད། འདི་ལ་ཐབས་ཤེས་བཏང་ཡོད་རེད་ཡ། ཀོ་པི་རའིཊ་སི་ཊེག་དེ་སྡུག་ཤོས་རེད་ད། འོ་འདི་འདྲ་རེད། ཨ་ནི་ཁ་ཤས་ཀྱིས་ད་ཡུ་ཊུབ་བཟོས་ནས་མོ་ནི་ཊའིཛ་ག་འདྲ་ཆགས་ཀྱི་ཡོད་མེད་འདི་མགོ་མ་ཚོས་མཁན་དཔེ་མང་པོ་འདུག་ར། ཡུ་ཊུབ་ཀྱི་མོ་ནི་ཊའིཛ་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན་ར། ཁྱོད་རང་གིས་ད་སོ་སོ་གི་ད་དཔེར་ན་ང་འདྲ་བོ་ན་ཌྲའི་ཝིང་ལེ་སན་གྱི་སོ་སོ་ག་ཅིག་འདི་ཡོད་ར། ཌྲའི་ཝིང་ལེ་སན་སྤྲད་ཡིན་ར། ཨ་ནི་ཡག་ཤོས་དེ་ངས་ང་འདྲ་བོ་ན་ས་གནས་སུད་སི་ལ་བསྡད་ཡོད་ཙང་ཌྲའི་ཝིང་ལེ་སན་འདི་ཡག་ཤོས་རེད་ཤག་ཁྱེད་རང་ཚོ་གལ་སྲིད་ཌྲའི་ཝིང་ལེ་སན་ཡོད་པ་ཡིན་ན་ཌྲའི་ཝིང་ལེ་སན་འདི་པུ་རུཕ་སྤྲད། ཨ་ནི་གལ་ཆེ་ཤོས་དེ་སོ་སོ་བེང་གི་ཨེ་ཀའུན་ཌི་ཊེལ་ཅིག་ཡོད་ར། འདི་བརྟན་པོ་བླུགས། དཔེ་གལ་ཆེན་པོ་རེད་ཡ། ད་མ་འོངས་པ་ལ་ཁོ་ཚོ་གི་ཡུ་ཊུབ། གལ་སྲིད་ཁྱོད་རང་བེང་གི་ཨེ་ཀའུན་འདི། དཔེར་ན་ཁོ་ཚོ་གི་བེང་ཨེ་ཀའུན་འདི་ག་དུས་བླུགས་ལབ་ཀྱི་རེད་ཟེར་ན་ར། ད་ཁྱོད་རང་འདི་ཆགས་ཚར་རེད། ག་རེ་ཟེར་ཡུ་ཊུབ་གི་མོ་ནི་ཊའིཛ་ཆགས་ཚར་རེད། ཁྱོད་རང་གི་ཚང་མ་བླུགས་ཚར་ད། ཨ་ནི་ཁོ་ཚོ་གི་འདི་ཚུར་ལ་འདི་སླེབས་ཀྱི་རེད། ག་རེ་ཟེར། གུ་གལ་ཨེཌ་སེན་སི། གུ་གལ་ཨེཌ་སེན་སི་ར། གུ་གལ་ཨེཌ་སེན་སི་སླེབས་རེད། འདི་སླེབས་ཚར་བའི་རྗེས་ལ་འདི་ན་ནམ་བར་གསང་བ་ནམ་བར་ཡོད་རེད། འདི་བླུགས། འདི་བླུགས་ནས་ད་ཁྱོད་རང་ཏོག་ཙམ་སྒུག་དགོས་རེད་ད། ད་མང་པོ་ཅིག་འདི་ག་ལ་ཧ་གོ་མི་འདུག་འདི་ག་ལ་སྒུག་ཁྱོད་རང་རྗེས་ལ་ཌོ་ལར་100་བརྒལ་ཚར་ན་ར་བ། ཨ་ནི་ཁོ་ཚོ་གི་མགོ་ནས་ཅེག་བྱས་ཏེ་ཁྱོད་རང་འདི་ནང་ཅེག་བྱས་ཡོད་བསམ་སྤེ་ཅན། ཡུ་ཊུབ་ཧིས་ཊི་རི་ནང་ན་ཁོ་ཚོ་ལབ་ཀྱི་རེད། ད་ཁྱོད་རང་གི་བེང་ཨེ་ཀའུན་ཌི་ཊེལ་བླུགས་ལབ་ཀྱི་རེད་ཡ། ད་འདི་ག་དུས་གལ་ཆེ་ཤོས་དེ་ག་རེ་ཟེར་ན་ཁྱོད་རང་ག་ཅིག་བེང་ཨེ་ཀའུན་ཌི་ཊེལ་བླུགས་དུས་ག་དུས། ཁོ་ཚོ་གིས་ཁྱོད་རང་ལ་བེང་ཨེ་ཀའུན་ནང་ལ་པེ་ཤ་10། 20། 30་དེ་འདྲ་བླུགས་ཀྱི་རེད། འདི་ཁྱོད་རང་གི་བར་ལ་ཁོ་ཚོ་གིས་ད་ཁྱོད་རང་ལ་བེང་ཨེ་ཀའུན་བླུགས་ཚར་ཡི་རྗེས་ལ་ཚང་མ་ཚར་རྗེས་ཁྱོད་རང་པེ་ཤ་ཁོ་ཚོ་གིས་པེ་ཤ་ག་ཚོད་བླུགས་འདུག་འདི་ཕ་གི་ནང་བླུགས་དགོས་རེད། རྗེས་ལ་ཁོ་ཚོ་གིས་ལབ་ཀྱི་རེད། ཅེག་བྱེད་པེ་ཤ་ག་ཚོད་བླུགས་འདི་ཏག་ཏག་ཐིག་དགོས་རེད་ད། ཁོ་ཚོ་གིས་བེང་ནང་ཅེག་བྱེད་ཀྱི་འདུག་མི་འདི་ཁྱོད་རང་རེད་འདུག་རེད་མི་འདུག་ཨེ་ཀའུན་འདི་ཁྱོད་རང་རེད་འདུག་རེད་མི་འདུག་ཁྱོད་རང་ལ་པེ་ཤ་10་འོ་ད་པེ་ཤ་20་དེ་འདྲ་བསྐུར་དགོས་རེད། ད་ཁ་ཤས་མགོ་མ་ཚོས་ཅིག་སྒོར་མོ་100་200་མཉམ་ག་བྱས་ན་ཁྱོད་རང་བེད། སྒོ་རྒྱབ་འགྲོ་གི་རེད། བེང་དེ་ཨེ་ཀོན་དེ་ཏག་ཏག་བླུགས་མ་ཐུབ་ན་དེ་ཁྱོད་རང་གྱོང་རོ། གྱོང་ཆེ་ཤོས་འདི་རེད་བསམ་པ་དེ་ངས། ཁྱོད་རང་གི་བི་ཌིའོ་མང་པོ་ཅིག་དཀའ་ལས་བརྒྱབ་ད་ཁྱོད་རང་10K 20K 50K བལྟས་ཡོད་ད། དངུལ་མ་རག་ན་བི་ཌིའོ་བཟོས་ནས་ག་ཅི་བར་མ་རེད། ང་ཚོ་འདི་དཀའ་ལས་བརྒྱབ་དེ། ཀུན་དགའ་ར་བ་ཅིག་རག་གོ་ར་དེ་འདྲ་ཞིག་ང་ཚོ་བརྙན་ཐུང་བཟོ་གོ་ར་ཡ། བརྙན་ཐུང་བཟོ་ཚར་རྗེས་ལ་གཙོ་བོ་དེ་སོ་སོ་བེང་ཨེ་ཀོན་ཏག་ཏག་སྤྲད་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ཨ་ནི་མཚམས་མཚམས། ཟླ་བ་ཁ་ཤས་ཁ་ཤས་ལ་གུ་གལ་ཨེ་སི་ཊེན་དེ་ཏིས་ཏིས་ཅེག་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱེད་འདི་ན་མཚམས་མཚམས་ཁོང་ཚོ་གི་ཨབ་ཌེཊ་གསར་པ་གསར་པ་སླེབས་ཀྱི་འདུག་འོ་འདི་འདྲ་འདྲ་བོ་ཅིག་རེད་ཞུ་ཡིན་རོ། ཨ་ནི་ཁྱེད་རྣམ་པ་ཚང་མ་ནི་ཡུ་ཊུབ་གསར་པ་བཟོ་མཁན་མང་པོ་ཅིག་ལ་ངེད་ཀྱི་བརྙན་ཐུང་དེ་ཐད་ནས་ཕན་གྱི་རེད་བསམ་གྱི་འདུག་ཁྱེད་རང་ཚོ་ཀོ་པི་རའིཊ་ཆགས་ན་འདི་གུ་གལ་ག་རེ་ཟ་ཡུ་ཊུབ་སི་ཊུ་ཌི་ཡོ་ནས་ཨ་ནི་མེད་ཡ་བཟོ་ཡ་སྟབས་བདེ་བོ་འདུག་ཞུ་ཡིན་རོ། ད་ལན་གྱི་བརྙན་ཐུང་དེ་ངས་གཙོ་བོ་དེ་ཁྱེད་རྣམ་པ་ལ་ཕན་ཐོགས་ཡ་གི་བརྙན་ཐུང་ཅིག་ཡིན། ཨ་ནི་ཡུ་ཊུབ་གསར་པ་དེང་སང་དུས་ཚོད་ལ་མང་པོ་ཅིག་ཡོད་རེད། ད་ང་ཡི་མཁས་པ་ད་ཞེ་དྲག་མ་རེད། ད་ཡིན་ན་ང་རང་གི་ད་ག་ལབ་དགོས་རེད། ད་ཉམས་མྱོང་མང་པོ་ཅིག་བསགས་སོང་བ། ཡུ་ཊུབ་བཟོས་ནས་བྱས་ནས་རོ། ག་ཡིན་ཟེར་ན་སྔོན་མ་ང་ད་སབ་སི་ཀ་རབ་ད་ནུལ་ཀླད་ཀོར་ནས་ཡར་སླེབས་ཀྱི་རོ། ད་ད་ལྟ་5K་འདྲ་བོ་ཆགས་བསྡད་ཡོད་རེད། འདི་ཚང་མ་མི་མང་ཚང་མ་གི་ད་བཀའ་དྲིན་རེད་རོ། ཨ་ནི་ཁྱེད་རྣམ་པ་ཚང་མ་ལ་ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན་རོ། མ་འོངས་པ་ལ་ཨ་ནི་མུ་མཐུད་ནས་ཤེས་རབ་07་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན། ཁྱེད་རྣམ་པ་གི་རྒྱབ་སྐྱོར་འདི་ལ་དཔག་པའི་ད་ངས་ག་ཅི་ད་5K་ཡར་བརྒལ་ཚར་རེད། ད་ལྟ་ང་ལ་ནི་ཀུན་དགའ་ར་བ་ཡང་ཏིས་ཏིས་ཏིས་རག་བསྡད་ཡོད་རེད། ནི་ད་གཙོ་བོ་དེ་བི་ཌིའོ་མི་མང་གི་ལྟ་མཁན་ལག་པ་ལ་རེད། ཡང་ཁྱེད་རྣམ་པ་ག་ཚོད་མང་ང་བལྟས་པ་ཡིན་ན་ནི་ཁྱེད་རྣམ་པ་གི་ག་རེ་ཟ་ཁ་པར་ནས་རེད། དེ་ནང་བཞིན་གྱི་ཨའི་པེཌ་རེད། དེ་ནང་བཞིན་ཊི་ཝི་དེ་ག་ཚོད་མང་ང་བལྟས་ན་ང་ལ་ནི་ཀུན་དགའ་ར་བ་དངུལ་ཏིས་ཏིས་རག་འགྲོ་གི་རེད། མང་པོ་ད་རག་གི་མ་རེད། ད་ཡིན་ན་ཟླ་བ་རེ་ལ་སྒོར་མོ་100་བསགས་ཐུབ་ན་ཡག་པོ་འདུག་ཨ་ནི་སོ་སོ་ཡུ་ཊུབ་དཀའ་ལས་བརྒྱབ་དངུལ་དེ་ཏིས་རག་ན་སོ་སོ་འདི་ག་ལན་ཅིག་བྱས་རོ། ང་རྗེས་མ་ཡུ་ཊུབ་གི་དངུལ་དེ་ད་རག་པ་ཡིན་ན་ནེག་སི་ཊི་ཡར་ང་ཅིག་སར་པ་རའི་ཛི་ཅིག་བྱས་རོ། ངས་རྗེས་ལ་བརྙན་ཐུང་བཟོས་ཟེར་ཅིག་གོ། ཁྱེད་རྣམ་པ་ཚང་མ་ད་ལྟ་བར་དུ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། འོ་འདི་རང་ཡིན། ད་རིང་གི་བརྙན་ཐུང་འདི་རང་མཚམས་བཞག་རོ། མཐར་ཐུག་དེ་ལ་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ཕྲག་བརྟན་པར་ཤོག་ཨ་ནི་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད། ཚང་མ་འཆམ་པོ་བྱེད། ཧ་ཧུ་བཞིན་སྐྱིད་པོ་བཞིན་བསྡད། ཚེ་རིང་གཟིམ་ཆ་གནང་། བོད་རྒྱལ་ལོ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།